བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་12པའི་ཚེས་12། ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་4། གཟའ་སྤེན་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཟླ་བ་2པའི་ཚེས་8རེས་གཟའ་ལྷག་པའི་ཉིན་མོར་བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་རྒྱབ་སྐྱོར་ཞུ་རྒྱུའི་ཆེད་དུ། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འཛམ་གླིང་ཡོངས་སུ་ཉིན་བརྒྱ་དུས་གཅིག་ཏུ་བོད་དོན་ལས་འགུལ་དང་མཆོད་འབུལ་སྨོན་ལམ་རྒྱ་ཆེ་གནང་རྒྱུ་དང་། དེ་བཞིན་བོད་མི་རྣམས་ཀྱིས་ངེས་པར་དུ་རང་ལུས་ན་བཟའ་བཞེས་ཏེ་འདས་གྲོངས་སོང་བའི་བོད་མི་རྣམས་ལ་མྱ་ངན་གུས་འདུད་མཚོན་ཆེད་ཁ་རས་ནག་པོ་དཀྲིས་ཏེ་བདེན་ཚིག་སྨོན་ལམ་གྱིས་མཚོན་པའི་སྨོན་ལམ་གསུང་འདོན་གནང་དགོས་པའི་གསལ་བསྒྲགས་སྤེལ་བ་བཞིན། ལྷོ་ཨ་མི་རི་ཀའི་ནང་ལས་འགུལ་ཇི་ལྟར་སྤེལ་འཆར་ཡོད་པའི་སྐོར་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ཡན་ལག་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་གསུངས་དོན། ད་ལྟ་དེ་ཁ་སང་ད་སྤྱི་ཟླ་དང་པོའི་ཏ་རིག་25ལ་ཡ་བཀའ་བློན་ཁྲི་པའི་གི་ད་ཡོངས་ཁྱབ་ཀྱི་ད་དེ་གསལ་བསྒྲགས་དང་དེ་ག་ནང་བཞིན་གྱི་ད་ཡོངས་ཁྱབ་ཀྱི་འབོད་སྐུལ་ད་བི་ཌི་ཡོ་ཐོག་ལ་གནང་བ་ནང་བཞིན་གྱི་འདི་ཆ་ཚང་ལ་ཊིན་ཨ་མེ་རི་ཀའི་ནང་ལོགས་ལ་འབྲེལ་ཡོད་ཚང་མ་ལོགས་ལ་ཡ་ད་འདུག་ཟིན་ཕུལ་བ་ཡིན་ལ། ཨ་ནི་དེ་ག་ནང་བཞིན་གྱི་ད་བཀའ་བློན་ཁྲི་པའི་གི་ད་གསལ་བསྒྲགས་འདི་ཨ་ནི་ད་ལྟ་པོར་ཅུ་གིས་དང་ད་སི་པེ་ནིཤ་སྐད་ཡིག་གཉིས་ནང་ལ་བསྒྱུར་ནས་ཨ་ནི་འབྲེལ་ཡོད་ཚང་མ་ལ་འདུག་ཕུལ་བ་ཕུལ་ནས་ད་ལྟ་8ལ་ཡ་ད་ས་ཁུལ་ཚང་མ་ལོགས་ལ་ཡ་ད་ལྟ་ཅིག་གང་ཐུབ་ཐུབ་ཀྱི་ད་ལྟ་དེ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་རོགས་ཀྱི་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ལ་ཊིན་ཨ་མེ་རི་ཀའི་ནང་ལོགས་ལ་གྲོང་ཁྱེར་14ནང་ལོགས་ལ་ཡ་ད་ལྟ་ཅིག་ག་མར་མེ་གི་ཁྲོམ་སྐོར་དང་དེ་ག་ནང་བཞིན་གྱི་ཡང་རིགས་གཅིག་ག་ཁག་ཅིག་ལ་ཡ་ད་ལྟ་ཅིག་མང་ཚོགས་ཀྱི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྨོན་ལམ་གསོལ་འདེབས་ཞུ་ཡས་ཀྱི་ལས་འགུལ་འདུག་བཞིན་སྤེལ་གྱི་ཡོད། ད་འདིའི་ནང་ལོགས་ནས་ད་ཆ་བཞག་པ་ཡིན་ན་ད་ལྟ་ཀོ་ལོམ་བི་ཡའི་རྒྱལ་ས་བོ་གོ་ཏཱ་རེད། ཨར་ཇེན་ཊི་ནའི་གི་རྒྱལ་ས་བོ་ནོ་སི་ཨའི་རེས། ཡུ་རུ་གུ་ཝེ་གི་རྒྱལ་ས་མོན་ཊི་བི་ཌི་ཡོ། ཀོ་སི་ཊ་རི་ཀའི་གི་རྒྱལ་ས་སན་ཧོ་སེ། ཨ་ནི་དེ་ག་ནང་བཞིན་གྱི་ད་མེག་སི་ཀོ་གི་ནང་ལོགས་ལ་ཡ་མེག་སི་ཀོ་གྲོང་ཁྱེར་མོན་ཊེ་རེ་གྲོང་ཁྱེར། ཁེ་རེ་ཐ་རོ་གྲོང་ཁྱེར་དང་མོ་རེ་ལི་ཡ་བྱས། ཨ་ནི་གོ་ཊ་ལ་ད་གྲོང་ཁྱེར་ལྔ་བྱས། ཨ་ནི་དེ་ག་ནང་བཞིན་བྷར་ཛིལ་ནང་ལོགས་ལ་ད་ལྟ་ཕོ་རི་ནོ་པོ་ལིས། པོར་ཏོ་ཨ་ལེ་གྷི། རི་ཡོ་ཌི་ཇེ་ནེ་རོ། སའོ་པའོ་ལོ། རེ་སིབ་བྱས་ནས་གྲོང་ཁྱེར་ལྔ་ནང་ལོགས་ལ་འདུག་བྱས་ནས་ལས་འགུལ་འདུག་བྱས་ནས་སྤེལ་ཡོད། ཨ་ནི་དེ་ག་ནང་བཞིན་མར་མེ་ཁྲོམ་སྐོར་འདི་ཚོའི་ནང་ལོགས་ལ་ཡ་ད་ཅིག་མར་མེ་ཁྲོམ་སྐོར་དང་མཉམ་དུ་ལ་ཡ་ད་ལྟ་བར་ལམ་བོད་ནང་ལོགས་ནས་ད་ལྟ་ད་ཅིག་བོད་པ་ཚོས་ཀྱི་བོད་ནང་གི་གནས་སྟངས་ཀྱི་སྐོར་ལ་ཡ་སྙན་ངག་ད་འོད་ཟེར་གཙོས་པའི་གི་སྙན་ངག་བྲིས་བཞག་པ་མང་པོ་ཅིག་ཡོད་རེད། སྙན་ངག་འདི་ཚོའི་གྲས་འདི་ཨ་ནི་སི་པེ་ནིཤ་སྐད་ཡིག་ནང་ལ་ཕར་བསྒྱུར་ནས་ཨ་ནི་སྐབས་དེ་ལ་ཡ་ད་ལྟ་ཡང་སྙན་ངག་ལྗགས་ཀློག་ཞུ་ཡས་རེད། ཨ་ནི་དེ་ག་ནང་བཞིན་གྱི་ཡང་རིགས་གཅིག་ནང་ལ་བོད་ཀྱི་གནད་དོན་ངོ་སྤྲོད་ཞུ་ཡས་དེ་འདྲས་ཀྱི་ལས་འགུལ་ཁག་ཁ་ཤས་ཅིག་ཨ་ནི་འདུག་བྱས་ནས་ད་ལྟ་འགྲོ་ཡས་ཡིན། དེ་བཞིན་དུ་བྱང་ཨ་རིའི་ནང་གི་ལས་འགུལ་སྤེལ་འཆར་སྐོར་ལས་བྱེད་ངག་དབང་ཡོན་ཏན་ལགས་ཀྱིས་གསུངས་དོན། ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་དོན་གཅོད་ཁང་ནས་ད་ལྟ་ང་ཚོ་རང་གཞུང་བཀའ་ཤག་གི་ད་ལྟ་བོད་ནང་གི་ད་ཛ་དྲག་གི་གནས་སྟངས་འདི་བྱུང་བའི་སྐབས་ལ་ཨ་ནི་ཅིག་གི་སྤྱི་ཟླ་2པའི་གི་ཏ་རིག་8ཉིན་མོ་ལ་ཨ་ནི་ཅིག་གི་འཛམ་བུ་གླིང་ཡུལ་གྲུ་གང་ས་ལ་ཨ་ནི་ཅིག་བོད་རིགས་དང་ཨ་ནི་བོད་དོན་རྒྱབ་སྐྱོར་བ་ཚང་མས་ཀྱི་ཨ་ནི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་དགོས་པའི་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདིའི་ཐོག་ལ་ང་ཚོའི་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ཁྱབ་ཁོངས་སུ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་30དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་ཚང་མ་ལོགས་ལ་ཨ་ནི་ཕྱི་ཟླ་དང་པོའི་ཏ་རིག་26ཉིན་མོ་གསལ་བསྒྲགས་བཏང་བྱས། ཨ་ནི་གསལ་བསྒྲགས་བཏང་རྗེས་ལ་ཨ་ནི་ཅིག་ཁོང་ཚོའི་ལས་འགུལ་རྣམ་གྲངས་ག་འདྲ་ག་འདྲ་སྤེལ་གྱི་འདུག་མི་འདུག་ང་ཚོ་ཐོ་ཞིག་ལེན་པའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པ་30ཆ་ཚང་གི་ད་ཅིག་ཧ་ལམ་ཅིག་ས་ཆ་ཆེ་ཆུང་ལ་དཔག་པའི་གི་ས་ཆ་ཆུང་བ་ཡོད་ས་དེ་ཚོ་ས་ཆ་ཆེ་ནང་ལ་མཉམ་ཞུགས་དང་། ད་ག་ནང་བཞིན་གྱི་ཅིག་ལས་འགུལ་རྣམ་གྲངས་འདྲ་མི་འདྲ་ཅིག་སྤེལ་བསྡད་ཀྱི་ཡོད་ས་རེད། ད་དེའི་ནང་ནས་ད་ཅིག་ལས་འགུལ་ཡོངས་གྲགས་ཀྱི་ཐོག་ན་ཅིག་ད་རྒྱ་མི་གཞུང་ཚབ་ཡོད་སའི་མདུན་ལ་ནི་ཅིག་སྐད་འབོད་བྱས་དང་། ད་ག་ནང་བཞིན་ཨ་ནི་ས་གནས་ཁ་ཤས་ལ་ཅིག་མར་མེ་ཁྲོམ་སྐོར་རེད། ད་ག་ནང་བཞིན་ཨ་ནི་ཅིག་སྨོན་ལམ་འདོན་ཡ་རེད། དེ་འདྲའི་གི་ལས་འགུལ་རྒྱ་ཆེན་པོ་ཅིག་ཨ་ནི་ཅིག་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ནང་གི་འཆར་གཞི་ཡོད་པ་རེད་ཤག་ཞུ་ཡ་ཡིན། འདི་དང་འབྲེལ་བའི་གི་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་འདི་ནང་ནས་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གི་ཨ་ནི་ཅིག་ལས་འགུལ་འདྲ་མི་འདྲ་གནང་བསྡད་ཀྱི་འདུག་འདི་ནང་ད་ལྟ་ཡང་ང་ཚོའི་འདི་ནང་ནས་བཤད་པ་ནང་ན་ད་ལྟ་International Tibet Network དང་ད་ག་ནང་བཞིན Canada Tibet Committee། Bay Area Friends of Tibet San Francisco བྱས། ཨ་ནི་US Tibet Committee ནས་ཨ་ནི་ལས་འགུལ་མང་པོ་ཞིག་གནང་བསྡད་ཀྱི་འདུག་འདིའི་ནང་ནས་Bay Area Friends of Tibet San Francisco གིས་ད་ལན་སྤྱི་ཟླ་2་པའི་ཏ་རིག་8་གཅིག་པུ་མ་ཡིན་པའི་གི་ཨ་ནི་ཅིག་རྒྱ་ནག་གི་སྲིད་འཛིན་གཞོན་པ་ད་ལྟ་ཨ་རི་ལ་འདུག་སེ་གཟིགས་སྐོར་ཕེབས་པའི་སྐབས་ལ་ཨ་ནི་ཅིག་ལས་འགུལ་ཉི་མ་གཉིས་ཀྱི་ལས་འགུལ་ཅིག་དེ་འདྲའི་ཤུགས་ཆེན་པོ་ཅིག་སྤེལ་རེད་ཤག་ཞུ་ཡིན། ད་ག་ནང་བཞིན་འདི་མ་ཡིན་པའི་གི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ཅིག་གི་ལས་འགུལ་འདི་འདྲའི་མང་པོ་ཅིག་སྤེལ་ཏེ། ད་ག་ནང་བཞིན་དེ་ཨ་རི་ལ་ཡོད་པའི་གི་Students for Free Tibet རེད། ད་ག་ནང་བཞིན་ཁོང་ཚོའི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོའི་གི་ཁྱབ་ཁོངས་སུ་ཡོད་པའི་གི་བོད་རིགས་ཚང་མ་ལ་ཁོ་རང་ཚོ་གི་ལན་བཏང་བྱས། ད་ཅིག་བོད་རིགས་ད་ལན་གྱི་ཛ་དྲག་གནས་སྟངས་འདི་ད་སྔོན་མ་2008་ཀྱི་གནས་ཚུལ་ནང་བཞིན་བྱུང་བ་ཡིན་ཙང་། ད་ལན་འདི་ནང་ལ་བོད་རིགས་ཤུགས་ཆེན་པོ་ཞེ་པོ་ཅིག་མཉམ་ཞུགས་གནང་ཡས་ཀྱི་དེ་འདྲའི་གནས་ཚུལ་ཅིག་ཆགས་བསྡད་ཤག་འདིའི་ནང་ནས་ཨ་ནི་ས་ཁུལ་མང་པོ་ཅིག་ལ་ཨ་ནི་ཅིག་དེ་འདྲའི་བོད་པའི་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་དེ་ཨ་རིའི་གི་མི་སྣ་རེད། ད་ག་ནང་བཞིན་ཨ་ནི་རྒྱ་རིགས་ཀྱི་དེ་འདྲའི་གི་ཨ་ནི་མཁས་དབང་མི་སྣ་མང་པོ་ཅིག་དེ་འདྲའི་ཞུས་བྱས། ཨ་ནི་ཁོ་རང་ཚོ་གི་ལས་འགུལ་སྐབས་ལ་ཨ་ནི་མར་གསུང་བཤད་གནང་ཡས་ཀྱི་ལས་འགུལ་དེ་མང་པོ་ཅིག་སྒྲིག་གནང་གི་ཡོད་ས་རེད་ཞུ་ཡིན། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་ནང་ལས་འགུལ་སྤེལ་ཕྱོགས་སྐོར་གསུངས་དོན། རྩ་བའི་ང་ཚོ་དེ་སྔོན་ད་རང་གཞུང་བཀའ་ཤག་ངོས་ནས་མར་འདུག་སེ་2་པའི་ཚེས་པ་8་དང་ད་ག་ནང་བཞིན་བོད་པའི་ལོ་གསར་སྐོར་གྱི་དེ་འདྲའི་ལས་འགུལ་གནང་ཕྱོགས་དང་དེ་འདྲའི་སྐོར་གྱི་བཀའ་ཁྱབ་ཕྱག་ཡིག་འབྱོར་མ་ཐག་ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ངོས་ནས་ད་ཨོ་སི་ཀྲི་ལི་ཡ་གི་ཁྱབ་ཁོངས་ཨ་ནི་ས་གནས་བོད་རིགས་ཚོགས་པ་བརྒྱད་དང་ད་ག་ནང་བཞིན་སྤྱི་མཐུན་ཚོགས་པ། དེ་ནས་ནིའུ་ཛི་ལན་ཁུལ་ལ་ས་གནས་བོད་རིགས་མཐུན་ཚོགས་བཞི་འདུག་བསྡོམས་པས་བོད་རིགས་ཚོགས་པ་12་ཙམ་ཡོད་རེད། ཁོ་རང་ཚང་མའི་གི་ཨ་ནི་ཚོགས་གཙོ་རྒྱུན་ལས་མཚན་ཐོག་ལ་ཡ་འདུག་སེ་རང་གཞུང་གིས་ཨ་ནི་མར་གནང་བའི་ཕྱག་ཡིག་དང་དེ་འདྲའི་འཕྲལ་དུ་ཁོ་རང་ཚོ་ཕར་འདུག་སེ་སྦྲག་བརྒྱུད་བྱས་ཕུལ་ཚར་བ་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོས་ཧ་གོ་ཡ་བྱས་པ་ཡིན་ན་ད་བོད་པ་ད་མི་འབོར་མང་ཤོས་དེ་ད་ལྟ་ཨོ་སི་ཀྲི་ལི་ཡ་ཁུལ་གྱི་སིད་ནི་གི་གྲོང་ཁྱེར་ནང་ལོགས་ཡོད་རེད། ད་ཁོ་རང་ཚོ་ཨ་ནི་གཟའ་འཁོར་རྗེས་མའི་རེས་གཟའ་ལྷག་པ་2་པའི་ཚེས་པ་8་ཉིན་ཀ་ལ་ཡ་ཨ་ནི་ལས་འགུལ་སྤེལ་ཕྱོགས་དེ་ཞུས་པ་ཡིན་ན། ཁོ་རང་ཚོ་ས་གནས་ཀྱི་བོད་རིགས་མཐུན་ཚོགས་དང་ད་ག་ནང་བཞིན་ས་གནས་ཀྱི་བུད་མེད་ཚོགས་པ། ཨ་ནི་ས་གནས་ཀྱི་གཞོན་ནུ་ལྷན་ཚོགས་དང་ད་ག་ནང་བཞིན་ཨ་ནི་སློབ་ཕྲུག་རང་དབང་བོད་ཀྱི་ཚོགས་པ། ཨ་ནི་དེ་ནས་AGCC ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ། ཁོ་རང་ཚོ་ཚོགས་པ་དེ་གས་ཨ་ནི་ཐུན་མོང་ནས་འདུག་སེ་སིད་ནི་ཁུལ་གྱི་མར་ཊིན་པི་ལེ་སི་ཟེར་མཁན་ད་དེ་འདྲའི་དམག་མི་གི་དྲན་རྟེན་བྱེད་སའི་ཁྲོམ་གཞུང་སྐད་གྲགས་ཆེན་པོ་ཅིག་རེད། འདི་ལ་ཡ་དགོང་དག་མར་མེ་ཁྲོམ་སྐོར་གནང་ཡ་རེད་ཤག་ད་ག་ནང་བཞིན་ཨ་ནི་སིད་ནི་གི་ད་ནང་ཁུལ་ལ་ཡ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་ལ་ཡ་ཡང་འདུག་སེ་ལས་འགུལ་སྤེལ་ཡ་རེད་ཤག་ད་ག་ནང་བཞིན་མེལ་བོན་ཁུལ་ད་བོད་རིགས་མི་འབོར་ཁྱབ་གཉིས་པ་དེ་མེལ་བོན་ཆགས་ཀྱི་ཡོད་རེད། ཨ་ནི་མེལ་བོན་ནང་ལོགས་ལ་ཡ་ཡང་ཁོ་རང་ཚོ་ཨ་ནི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཁོ་རང་ཚོ་ཡང་མེལ་བོན་གྱི་གྲོང་ཁྱེར་ནང་ལོགས་ལ་ཡ་འདུག་སེ་མར་མེ་ཁྲོམ་སྐོར་དང་དེ་འདྲ་གནང་ཡ་འཆར་གཞི་འདིང་གི་འདུག་ད་ག་ནང་བཞིན་ད་སྦུར་སི་བྷེན་དང་ཨ་ནི་པར་དང་དེ་འདྲ་ང་ཚོ་ཕྱག་ཡིག་ཕུལ་བ་ཚང་མ་ད་མི་འབོར་མི་ཉུང་བ་ཞིག་རེད། ད་དཔེར་ན་པར་དང་ཊ་སི་མེ་ནི་ཡ་དང་ཚང་མ་མི་འབོར་ཉུང་ཉུང་རེད། ཡང་ཁོ་རང་ཚོ་ཡ་འདུག་སེ་རིམ་པས་ལས་འགུལ་སྤེལ་ཡ་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་རྒྱལ་ས་གི་བོད་རིགས་ཚོགས་པ་ཁོ་རང་ཚོ་ཡང་ཨ་ནི་རེས་གཟའ་ལྷག་པའི་ཉིན་ཀ་ལ་ཡ་ཨ་ནི་ས་གནས་བོད་རིགས་མཐུན་ཚོགས་དང་བོད་རིགས་ཚོགས་པ་ཁོ་རང་ཚོ་མཉམ་ལོགས་ཀྱིས་ཨ་ནི་རེས་གཟའ་ལྷག་པའི་དགོང་དག་ཆུ་ཚོད་6་ནས་ཨ་ནི་9་པ་བར་དུ་ཨ་ནི་དེ་ད་རྒྱ་མི་གི་གཞུང་ཚབ་ཆེན་པོ་ཨ་མ་དེ་བསྡད་ཡོད་རེད། གཞུང་ཚབ་མདུན་ལ་ཡ་མར་མེ་ཁྲོམ་སྐོར་དང་འདུག་སེ་འདུ་འཛོམས་ཀྱི་ལས་འགུལ་སྤེལ་ཡ་རེད་ཤག་ད་ག་ནང་བཞིན་ད་ངས་འདུག་སེ་ཨ་ནི་ཅིག་སིད་ནི་དང་མེལ་བོན་དང་དེ་ཚོའི་ཁུལ་གྱི་རྒྱ་བོད་མཛའ་འབྲེལ་མཐུན་ཚོགས་དང་ད་ག་ནང་བཞིན་ད་ནམ་རྒྱུན་ནས་ང་ཚོ་བོད་དོན་ལ་ཡང་དོ་སྣང་དང་རྒྱབ་སྐྱོར་གནང་མཁན་རྒྱ་རིགས་མཁས་དབང་དང་དམངས་གཙོ་དོན་གཉེར་དང་ཁོང་རྣམ་ཚོ་ཕར་འབྲེལ་བ་ཞུས་པ་ཡིན། ད་ང་ཚོ་2་པའི་གི་8་ཉིན་ཀ་འདུག་སེ་ལས་འགུལ་དེ་འདྲ་སྤེལ་ཡ་རེད་ཤག་འདུག་ཞུས་པ་ཡིན། ད་ཡིན་ཨ་ནི་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན། ཨ་ནི་ས་ཆ་ག་པར་རེད་འདུག་ཁ་བྱང་གནང་རོགས་གྱིས། མཉམ་ཞུགས་བྱེད་ཀྱི་ཡིན། ཁོང་རྣམ་ཚོ་དཔེ་མ་སྲིད་འདུག་སེ་དོ་སྣང་དང་འདུག་སེ་རྒྱབ་སྐྱོར་རྣམ་པ་སྟོན་གྱི་འདུག་ད་དེ་ནས་ཁ་སང་ད་ལྟ་གཞུང་གི་བཀའ་ཁྱབ་དང་དེ་ཚོ་ཕྱག་ཡིག་མ་འབྱོར་བའི་གོང་ནས་ད་ལྟ་སིད་ནི་ཁུལ་ལ་ཡང་མི་ཁོ་རང་ཚོ་ས་གནས་ཀྱི་ཨ་ནི་གཞོན་ནུ་ལྷན་ཚོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་ཚོས་ཀྱི་ད་འདུག་སེ་གཞོན་སྐྱེས་བོད་པའི་གཞོན་སྐྱེས་ཁོ་རང་ཚོ་གསུམ་གྱི་དབུ་ཁྲིད་ནས་སིད་ནི་གི་རྒྱ་ནག་གཞུང་ཚབ་མདུན་ལ་ཡང་ཁོ་རང་ཚོ་ཁ་སང་གཟའ་འཁོར་དེ་ལ་ཕེབས་བྱས་ཨ་ནི་གཞུང་ཚབ་མདུན་ལ་གི་ཁོ་རང་ཚོའི་གཞུང་ཚབ་མདུན་གྱི་གྱང་སྒང་ལ་ཁོ་ཚོའི་ཁ་བྱང་གི་རྒྱ་ཡིག་རྒྱ་ནག་གི་སིད་ནི་གི་གཞུང་ཚབ་ཡན་ལག་གི་ཁ་བྱང་ཁོ་རའི་སྒང་ཁོ་ཚོས་ཀྱང་ཡི་གེ་སྦྱར་ནས་ཨ་ནི་ངའི་མིང་འདི་ཟེར་གྱི་ཡོད། ང་འཇུ་ག་ཤོག་དང་ཁོ་ཚོས་གཞུང་ཚབ་མདུན་ལ་ཡང་ཕེབས་བྱས་འདུག་སེ་ལས་འགུལ་སྤེལ་འདི་བྱས་དཔེ་མ་སྲིད་ད་ཚང་བོད་ནང་ལོགས་གདུང་སེམས་མཉམ་སྐྱེད་དང་ལས་འགུལ་དེ་འདྲའི་ཁོ་ཚོས་སིད་ནི་དང་ད་མེལ་བོན་དང་དེ་བར་རིམ་པས་བྱས་བྱས་འདུག་སེ་ཡང་གཞོན་སྐྱེས་ དང་གཞོན་ནུ་ལྷན་ཚོགས་འདུག་སེ་ཡན་ལག་བྱེད་དུས་ཁོ་རང་ཚོ་ས་གནས་བོད་རིགས་མཐུན་ཚོགས་ཚང་མས་འདུག་སེ་ཚ་ཚ་འུར་འུར་བྱས་དོ་སྣང་གནང་བྱས་ཞེ་པོ་ཅིག་གནང་གི་འདུག་ལགས། ཡང་ཐའེ་ཝན་ནང་གི་ལས་འཆར་སྐོར་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གསུངས་དོན། ང་ཚོ་དེ་ཉིན་མོ་ཅིག་བོད་གཞུང་བཀའ་རྒྱ་ནང་བཞིན་གྱི་དེ་ཉིན་མོ་བོད་པ་ཚོ་གི་དེ་ཕྱུ་པ་གོན་ཡག་དང་རས་ནག་པོ་ཁ་ཁྱེར་གོན་ཡག་དང་དེ་ཚོ་བྱས་ནས་ང་ཚོ་ད་ལ་དེ་ཉིན་མོ་དགོང་དག་ཆུ་ཚོད་5་པ་ནས་བཟུང་ནས་ད་ལ་འགྲེམས་སྟོན་ཅིག་བྱེད་ཀྱི་ཡོད། འགྲེམས་སྟོན་བྱེད་ཡག་དང་མཉམ་དུ་དེ་ནས་ང་ཚོ་དེ་ཆུ་ཚོད་1་ཚར་གཅིག་དགེ་འདུན་པ་དང་དེ་ཚོ་མཉམ་དུ་སྨོན་ལམ་ཚོགས་ཡག་དང་དེ་ནས་སྐུ་མགྲོན་དང་དེ་ཚོ་གསུང་བཤད་གནང་ཡག་མཆོད་མེ་སྤར་ཡག་དེ་འདྲའི་ལས་འགུལ་བྱེད་ཀྱི་ཡོད་ལ། ད་ལྟ་བར་ལ་ཐའེ་ཝན་ནང་ད་ཅིག་ཡོང་གི་ཡིན་ཟེར་མཁན་གྱི་མི་ཕལ་ཆེར་70་ཙམ་ཆགས་སོང་། ས་ཆ་དེ་ཐའེ་པེ་གྲོང་ཁྱེར་གྱི་དེ་ག་རེ་ཟེར་རོགས་ཅིག་དགེ་རྒན་འོས་སྦྱོང་སློབ་གྲྭ་ཟེར་ཡག་གི་སློབ་གྲྭ་ཆེན་མོ་ཞིག་ཡོད་རེད། སློབ་གྲྭ་ཆེན་མོ་དེ་འགྲམ་དང་གླིང་ཁ་ཞིག་ཡོད་རེད། དེ་གླིང་ཁ་ནང་ལ་བྱེད་ཀྱི་ཡོད། ས་ཆ་བརླག་ཚར་བ་ཡིན། ད་ལྟ་ང་ཚོ་དེ་དྲ་རྒྱ་སྒང་ནས་ཕར་ཚུར་འབྲེལ་བ་བྱས་ནས་མི་70་ཙམ་ཅིག་70་ཏག་ཏག་རེད་ཤག་ད་ལྟ། དེ་ནང་བོད་པ་གཉིས་འདུག་དེ་མིན་ཚང་མ་ཐའེ་ཝན་མི་རེད་ཤག་ད་བོད་པ་དེ་ཚོ་དེ་དྲ་རྒྱ་ནང་སླེབས་ཡོད་མ་རེད། དེ་ཅི་ཐའེ་ཝན་མི་ཕལ་ཆེར་69། ང་ཚོ་བོད་པ་གཅིག་འདུག་དེ་ཕར་ཕུད་པ་ཡིན་ན་ཐའེ་ཝན་མི་69་ཡོང་གི་ཡིན་ཟེར་ཡ། དང་མི་གཅིག་གཅིག་བྱས་ན་ཡོང་ཐུབ་ན་ཡོང་གི་ཡིན་ཟེར་ཡ། དེ་འདྲ་ཅིག་རེད་ཤག་དེ་རིང་དགོང་དག་ང་ཚོ་ཚོགས་འདུ་ཚོགས་ནས་དེ་ཉིན་མོ་ལས་འགུལ་དང་གསུམ་བཅུའི་དུས་དྲན་ལས་འགུལ་དེ་ཅི་དེ་ག་རེ་ཟེར་རོ། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ང་ཚོ་དེ་རིང་ཚོགས་འདུ་ཡིན་འདུག་འོན་ཀྱང་ཏ་རིག་8་ཀྱི་ལས་འགུལ་དེ་ཉི་མ་གཉིས་སོང་ཉི་མ་གཉིས་སྔོན་ཁ་སང་ཁ་ཉིན་ལ་དེ་རིང་ང་ཚོ་ཚོགས་འདུ་ཚོགས་ནས་གཏན་འཁེལ་ཡ་དེ་དེ་འདྲ་ཡིན། བོད་མདོ་ཁམས་དཀར་མཛེས་ཁུལ་གསེར་རྟའི་ནང་ཞི་རྒོལ་སྐབས་རྒྱ་ནག་གཞུང་གིས་བོད་མི་ཞི་རྒོལ་བ་ཚོར་གང་བྱུང་མེ་མདའ་བརྒྱབ་སྟེ་ཟླ་བ་གྲགས་པ་ཞུ་བའི་བོད་མི་ཞིག་དམར་གསོད་བཏང་རྗེས་ཕྱི་ཟླ་2་པའི་ཚེས་1་ཉིན་གསེར་རྟ་བླ་རུང་སྒར་གྱི་དུར་ཁྲོད་དུ་བོད་མི་སེར་སྐྱ་མང་ཚོགས་ཀྱིས་མྱ་ངན་བསྔོ་སྨོན་གནང་འདུག་བསྔོ་སྨོན་སྐབས་འདྲ་པར་ཆེན་པོ་ཞིག་གི་འོག་ཏུ་ཕྱི་ལོ་2012་ལོའི་ཟླ་བ་དང་པོའི་ཚེས་24་ཉིན་བོད་རང་དབང་གི་ཆེད་དུ་སྐུ་སྲོག་ཤོར་བའི་མདོ་ཁམས་གསེར་རྟའི་རྒྱལ་གཅེས་དཔའ་བོ་ཟླ་བ་གྲགས་པ་ཐུགས་རྗེས་འཛིན་པར་ཞུ་ཞེས་འཁོད་འདུག་གསེར་རྟ་རྫོང་ཐོག་ཏུ་ཟླ་བ་དང་པོའི་ཚེས་23་ཉིན་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་རྒྱུ་ཡིན་པའི་ཡིག་ཆ་ཞིག་བཀྲམ་ཡོད་པར་བརྟེན། ཉིན་དེར་བོད་མི་མང་པོ་རྫོང་ཐོག་ཏུ་འཛོམས་ཏེ་ངོ་རྒོལ་བྱེད་མཁན་གྱི་ཕུང་པོ་རྒྱ་ནག་གཞུང་གི་ལག་ཏུ་མ་ཤོར་བ་བྱེད་དགོས་སྐོར་བརྗོད་ཡོད་པ་དང་། རྒྱ་ནག་གཞུང་ངོས་ནས་ཀྱང་དྲག་གནོན་བྱེད་རྒྱུ་གྲ་སྒྲིག་ཆ་ཚང་བྱས་ཡོད་འདུག་ཀྱང་ཉིན་དེར་ཛ་དྲག་གི་གནས་ཚུལ་ལྷག་མེད་པ་རེད། འོན་ཀྱང་ཚེས་24་ཉིན་མི་མང་གིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱེད་སྐབས་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པས་དྲག་གནོན་བྱས་པ་དང་མི་མང་ཁྲོད་མེ་མདའ་བརྒྱབ་སྟེ། ཁག་ཅིག་དམར་གསོད་བཏང་བ་དང་། མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་མ་ཟད། དེ་ལས་མང་བར་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ཁ་སང་བོད་ཀྱི་བང་ཆེན་ལ་བྲག་འགོའི་ཡུལ་མི་ཁག་ཅིག་གིས་གནས་ཚུལ་གནང་བའི་ནང་། ཞི་རྒོལ་སྐབས་རྨས་སྐྱོན་ཚབས་ཆེ་ཕོག་པའི་ནང་ནས་ཕྱེད་ཀ་བཙོན་འཇུག་བྱས་ཟིན་པ་དང་། འཇུ་བཟུང་བྱས་པའི་བོད་མི་ཚོ་རྫོང་ཁྲིམས་ཁང་གི་ར་སྐོར་ནང་དུ་གཅེར་བུ་ཕུད་དེ་གཅར་རྡུང་བྱས་ཡོད་འདུག་པ་ཡུལ་མི་མང་པོས་ཤེས་རྟོགས་བྱུང་ཡོད་འདུག་ད་ཆ་བོད་མི་མང་པོས་བཙོན་ཁང་དུ་འགྲོ་བར་མ་བཟོད་ནས་རི་མགོར་དུ་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་འདུག་ཅེས་དང་། རྫོང་ཁག་ཏུ་བོད་མི་ཉུང་ཤས་ཤིག་ལས་མང་ཆེ་བས་ཕྱི་ལ་ཐོན་རྒྱུ་ཡང་མཚམས་བཅད་ཟིན་འདུག་པ་སོགས། བོད་དཀར་མཛེས་ཁུལ་བྲག་འགོ་དང་གསེར་རྟ་སོགས་ཀྱི་ནང་བོད་ཀྱི་ས་ཁུལ་མང་པོ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་པ་རེད་འདུག་ཟླ་བ་དང་པོའི་ཚེས་29་ཉིན་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བོད་མི་མང་སྤྱི་འཐུས་ཆོས་སྐྱོང་དབང་ཕྱུག་རྣམ་གཉིས་ནས་རྒྱ་གར་མངའ་སྡེ་མ་ཧཱ་རཱཤ་ཏྲའི་ནང་འཚོགས་པའི་བྷིམ་ཡན་བོདྷ་བི་ཧར་ས་མི་ཏི་ནང་པའི་ལྷན་ཚོགས་ཤིག་ཏུ་བཅར་འདུག་ནང་པའི་ལྷན་ཚོགས་ཀྱི་ཚོགས་མི་ཡོངས་ནས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཐོག་སེམས་འཚབ་དང་བཅས་བོད་དོན་དང་འབྲེལ་བའི་གྲོས་ཆོད་ཁག་བཞི་བཞག་གནང་འདུག་གྲོས་ཆོད་དེའི་ནང་ནང་པའི་ལྷན་ཚོགས་འདིའི་ཐོག་ནས་རྒྱ་གར་གཞུང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོར་བོད་ལ་ཆོས་དད་རང་དབང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པའི་སྐུལ་མ་བྱེད་དགོས་པ་དང་། བོད་ནང་གི་དངོས་ཡོད་གནས་ཚུལ་རྟོག་ཞིབ་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་འམ་རྒྱལ་སྤྱིའི་རང་དབང་ལྡན་པའི་ཆེད་འཛུགས་སྐུ་ཚབ་གཏོང་འཇུག་དགོས་པ། དེ་བཞིན་དུ་གསར་འགོད་པ་གཏོང་འཇུག་དགོས་པ། ཉེ་ཆར་རྒྱ་ནག་གཞུང་ནས་བོད་མི་དྲུག་བསད་ཡོད་པ་དེ་ནི་ངོས་ལེན་བྱ་ཐབས་མེད་པ་ཞིག་ཡིན་པ་དང་། བོད་མི་ཚོར་གདུང་སེམས་མཉམ་སྐྱེད་ཡོད། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་པཎ་ཆེན་རིན་པོ་ཆེས་དབུས་པའི་བོད་མི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་གཏོང་དགོས་པ་སོགས་ཀྱི་གྲོས་ཆོད་བཞག་འདུག་ལྷན་ཚོགས་དེར་རྒྱ་གར་ནང་པ་འབུམ་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱུང་འདུག་གཤམ་ལ་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ནང་གཞོན་སྐྱེས་ཁག་ཅིག་གིས་སྤྱི་ཚོགས་ནང་མིག་དཔེར་འོས་པའི་ལས་ཞོར་སློབ་གྲྭའི་ལས་གཞི་ཞིག་གསར་འཛུགས་གནང་བའི་སྐོར་ཞིག་གཟིགས་རོགས་གནང་། བོད་པའི། ཡོན་ཏན་ནི། ཡོན་ཏན་ནི། ཉི་མ། ཉི་མ། རེ་ལ། རེ་ལ། ཚིག་རེ་ཟུང་། ཚིག་རེ་ཟུང་། སློབ་གྲྭ་འདི་ནི་མེའོ་ཆོས་འཕེལ་གླིང་གཞོན་སྐྱེས་ཁག་ཅིག་ནས་སྤྱི་ཚོགས་ནང་མིག་དཔེར་འོས་པའི་ལས་ཞོར་དུ་སློབ་སྦྱོང་བྱེད་རྒྱུའི་ལས་གཞི་ཞིག་ཡིན་པ་རེད། སློབ་གཉེར་གནང་མཁན་ཁོང་ཚོ་ནི་ས་གནས་དེའི་གཞིས་ཆགས་མི་མང་ལོ་40་ནས་50་བར་སླེབས་པ་ཤ་སྟག་ཡིན་པ་དང་། ཆུང་དུས་སློབ་སྦྱོང་གི་གོ་སྐབས་རག་མེད་པ་རེད། དངུལ་དང་དངོས་པོ་དབང་ཆ་སོགས་ཕྱིའི། དེ་ནི་གཙོ་བོ་བོད་ས་ཤོར་ནས་བོད་མི་རྣམས་བཙན་བྱོལ་བའི་གནས་སྐབས་ཡིན་དུས། འཚོ་བའི་དཀའ་ངལ་རྐྱེན་པས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་བྱུང་མེད་པ་རེད། འོན་ཀྱང་ཁོང་རྣམ་པས་སྐབས་དེ་དུས་ཀྱི་ཕྲུ་གུ་ཚོ་སློབ་གྲྭར་བཏང་སྟེ་སློབ་སྦྱོང་གི་གོ་སྐབས་ཡོངས་རྫོགས་སྤྲོད་ཐུབ་པ་བྱུང་ཡོད། ད་ཆ་ཕྲུ་གུ་དེ་ཚོས་ཁོང་རྣམ་པའི་བཀའ་དྲིན་རྗེས་དྲན་ཚུལ་དུ་དེ་སྔའི་སློབ་སྦྱོང་གི་གོ་སྐབས་ཤོར་བ་དེ་གསབ་པའི་ཆེད་དུ་ལས་ཞོར་སློབ་གྲྭ་འདི་འགོ་འཛུགས་གནང་ཡོད་པ་རེད། སྐབས་དེ་དུས་ཨ་ནི་སྔོན་མ་ཡིན་ན་ཁྱེད་རང་ཚོ་ད་འཚོ་བ་སྐྱེལ་བའི་གི་ཆེད་དུ་ཨ་ནི་ཁྱེད་རང་ཚོ་འཐུས་ཤོར་འགྲོ་རེད། སློབ་གྲྭ་འགྲོ་མ་ཐུབ་པའི་དེ་འདྲའི་གི་དཀའ་ངལ་ཅིག་བྱུང་བྱས་ཨ་ནི་སློབ་གྲྭ་འགྲོ་ཐུབ་ཡོད་མ་རེད། དེ་ཡིན་ན་ད་ང་རང་ཚོ་ད་ཕ་མ་རྣམ་པ་ཚོ་གི་དཀའ་ལས་བརྒྱབ་བྱས་ང་རང་ཚོ་སློབ་ཕྲུག་ལ་ཨ་ནི་བོད་གཞུང་དང་སྐྱབས་མགོན་ཆེ་གི་དམིགས་བསལ་གྱི་སྐྱབས་མགོན་ཆེ་གི་བཀའ་དྲིན་གྱི་ཐོག་ལ་ང་རང་ཚོ་ད་སློབ་སྦྱོང་ད་ཧ་ལས་པ་ཅིག་མེད་ན་ཡང་ང་རང་ཚོ་འཛིན་གྲྭ་12་ཐོན་ཡ་དང་BA་དེ་གམ་སི་ང་རང་ཚོ་འགྲོ་ཡ་ལ་གོ་སྐབས་ཐོབ་ཡོད་རེད། དེ་སོང་ཙང་ད་ང་རང་ཚོ་གི་ད་ང་རང་ཚོ་ད་ཡི་གེ་ཨོ་སི་ཕྱིན་པ་དེ་ཕ་མ་དེ་ཚོ་ལ་བསླབ་ན་མ་འོངས་པ་ད་ཕྲུ་གུ་དེ་ཚོ་ལ་ཡང་སློབ་སྦྱོང་བྱེད་ཡ་གི་ད་དཔེ་མ་སྲིད་ཀྱི་ད་ཁྱད་པར་འགྲོ་ས་རེད་ལབ་ནས་ད་བོད་དོན་ལ་དཔེ་མ་སྲིད་ཕན་ཐོགས་ས་རེད་ལབ་ནས་འདི་ང་རང་ཚོ་བསམ་བློ་ཞིག་བཏང་ནས་ད་དེ་ང་རང་ཚོ་ལས་ཞོར་སློབ་གྲྭ་དེ་འགོ་བཙུགས་རེད། འགོ་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་སེམས་པ་ལག་ལ་ལག་མེད་པས། རྟག་ཏུ་སེམས་པ། ལས་ཞོར་སློབ་གྲྭ་འདི་ནི་ས་གནས་འདིའི་གཞོན་སྐྱེས་ཁག་ཅིག་གིས་དང་བླངས་ཐོག་ནས་བཙུགས་པ་ཞིག་རེད་འདུག། སྤྱི་ཟླ་གསུམ་པའི་2010་གི་ལོ་ལ་ང་རང་ཚོ་དེ་ལས་ཞོར་སློབ་གྲྭ་དེ་ང་རང་ཚོ་འགོ་བཙུགས་ཡོད་རེད། དེ་འགོ་བཙུགས་པའི་སྐབས་ལ་ཐོག་མ་དེ་ང་རང་ཚོ་གོ་བསྡུར་དེ་འདྲས་བྱུང་རེད། ང་རང་ཚོ་ས་འཐུས་ཀྱི་ཚོགས་མི་སྐུ་ཚ་རིན་ཆེན་བྱས་ཨ་ནི་བོད་དགེ་རྒན་ཀརྨ་ལགས་བྱས་ཨ་ནི་ང་ཚོ་གཞིས་ལས་ཁང་གི་དངུལ་གཉེར་བསྟན་པ་བཀྲ་ཤིས་ལགས་བྱས། ཨ་ནི་ང་རང་ཚོ་མཉམ་འབྲེལ་གྱི་འཐུས་མི་རྟ་མགྲིན་རྡོ་རྗེ་ལགས་བྱས། ཨ་ནི་ད་ག་རང་ང་རང་ཚོ་མཉམ་འབྲེལ་གྱི་འགན་འཛིན་ཕུར་བུ་ཚེ་རིང་ལགས་བྱས། ཨ་ནི་དེ་རྗེས་ལ་ང་བྱས། ང་རང་ཚོ་མི་དྲུག་གིས་ཨ་ནི་ང་རང་ཚོ་འཆར་གཞི་དེ་འདྲའི་འདྲ་བོ་ཞིག་བཏིང་པ་རེད། དེ་ང་རང་ཚོ་གཞིས་ཆགས་འདི་ལ་དཔལ་འབྱོར་གྱི་སྤྱི་བཏང་གཞིས་ཆགས་ཡར་རྒྱས་འགྲོ་ཡ་ལ་དང་མི་རིགས་ཅིག་ཡར་རྒྱས་འགྲོ་ཡ་ལ་དཔལ་འབྱོར་གྱི་ཡག་པོ་དགོས་ཀྱི་རེད། འཕྲོད་བསྟེན་གྱི་ཐོག་ལ་ཡག་པོ་དགོས་ཀྱི་རེད། དེ་ལས་ལྷག་ང་རང་ཚོ་གི་བསམ་བློ་ཞིག་བཏང་ན་དེ་ཤེས་ཡོན་དེ་ཧ་ཅང་གི་གལ་ཆེན་པོ་འདུག་ལབ། དེ་གལ་སྲིད་ཤེས་ཡོན་དེ་ཡར་རྒྱས་འགྲོ་བ་ཡིན་ན་དཔལ་འབྱོར་དང་ཨ་ནི་འཕྲོད་བསྟེན་རང་བཞིན་མེད་པ་གི་ཡར་རྒྱས་འགྲོ་ཡ་གི་དེ་འདུག་ལབ་ནས་དེ་ང་རང་ཚོ་གི་དགོངས་པ་བཞེས་བྱས་ཨ་ནི་ང་རང་ཚོ་གི་ད་ལས་ཞོར་སློབ་གྲྭ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་ང་རང་ཚོ་ཕྱེ་དགོས་འདུག་ལབ་ནས་དེ་ང་རང་ཚོ་ཡ་ས་གནས་འགོ་འཛིན་ལ་སྙན་སེང་ཞུ་དུས་སྐབས་ལ་ས་གནས་འགོ་འཛིན་གྱིས་དངོས་གནས་ཁོ་རང་གི་རྒྱབ་གཉེར་དངོས་གནས་ཁོ་རང་གི་དཔེ་མ་སྲིད་ཀྱི་ང་རང་ཚོ་ལ་རྒྱབ་གཉེར་གནང་སོང་། དེ་ལ་དཔེ་མ་སྲིད་ཁྱེད་རང་ཚོ་གི་དེ་འཆར་གཞི་དེ་དཔེ་མ་སྲིད་ཀྱི་ཡག་པོ་འདུག་ལབ་ནས་དེ་སོང་ཙང་ང་རང་ཚོ་ད་ལས་ཞོར་སློབ་གྲྭ་དེ་འགོ་བཙུགས་ཡ་རེད་ལབ་ནས། སློབ་གྲྭའི་འགྲོ་གྲོན་ཚུན་ཆད་ཀྱང་གཞན་ལ་བརྟེན་མ་དགོས་པར་རང་ཁ་རང་གསོ་གནང་སྟེ། སློབ་གྲྭ་འདིའི་ནང་བོད་མི་རྒན་གྲས་160་ཙམ་ཞིག་སློབ་སྦྱོང་གནང་གི་ཡོད་པ་རེད། འགོ་ཚུགས་དུས་སྐབས་ལ་ད་ཁོ་རང་ཚོ་གིས་ང་རང་ཚོ་དང་པོ་དེ་ཀེམ་ལ་འགྲོ་བྱས་ནི་བསམ་ཚུལ་དེ་བསྡུ་དུས་སྐབས་ལ་ད་མི་ད་ཁོ་ཚོ་སློབ་གྲྭ་ལས་ཞོར་སློབ་གྲྭ་ལ་ཡོང་མཁན་འདོད་པ་ག་ཚོད་འདུག་ལབ་ནས་ང་རང་ཚོ་མིང་དེ་འདྲའི་ཐོ་གཞུང་ལེན་དུས་སྐབས་ལ་མི་200་ལྷག་ཙམ་ང་རང་སློབ་གྲྭ་ལ་ཡོང་མཁན་འདོད་པ་ཡོད་འདུག་ཨ་ནི་གང་མགྱོགས་མགྱོགས་སྤེལ་རོགས་གནང་ལབ་ནས་ཁོ་རང་ཚོ་མང་པོ་ཞུས་ཏེ་དེ་ང་རང་ཚོ་ད་དེ་ལས་ཞོར་སློབ་གྲྭའི་འགན་འཛིན་ལྔ་དྲུག་ང་རང་ཚོ་བསམ་བློ་བཏང་དུས་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་ཏུ་ངེས་པར་དུ་ད་ང་རང་ཚོ་གཞིས་ཆགས་འདི་ལ་གློག་གི་དཀའ་ངལ་ཧ་ཅང་གི་ཆེ་ཤོས་འདུག་གློག་འདུག་ལབ་ནས་དེ་ང་རང་ཚོ་གི་ད་སྤྱི་བཏང་དཔལ་འབྱོར་དེ་ང་རང་ཚོ་ཤུགས་ཆེན་པོ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་ག་ཚོད་གང་ཐུབ་ཐུབ་ང་རང་ཚོ་ད་བོད་གཞུང་ལ་ད་གང་ལྟར་བར་དུ་བོད་གཞུང་གིས་ང་རང་ཚོ་ལ་འདི་གནང་བསྡད་ཡོད་རེད། ད་བོད་གཞུང་ལ་ཕར་རེ་སྐུལ་མ་ཞུས་པ་བྱས། འདི་གནང་རོགས་བྱེད་འདི་གནང་རོགས་བྱེད་ལབ་ནས་མ་ཞུས་པ་བྱས། ང་རང་ཚོ་རང་གིས་ད་འདི་ལས་ཞོར་སློབ་གྲྭ་མཐར་འཁྱོལ་བ་བྱེད་དགོས་རེད་ལབ་ནས་ད་20000་མ་ཟིན་ཙམ་ང་རང་ཚོ་གིས་བསྡུས་བྱས་ཨ་ནི་ང་རང་ཚོ་ཨིན་ཝར་ཊར་25000་མ་ཟིན་ཙམ་ང་རང་ཚོས་ཉོས་བྱས་ཨ་ནི་ཉི་མ་གཅིག་གཉིས་ནང་ལོགས་ང་རང་ཚོ་2010་གི་ཨེ་པི་རིལ་མར་ཆི་23་གི་ཉིན་མོ་དེ་ལ་ང་རང་ཚོ་སྤྱི་ཟླ་གསུམ་པའི་ཏ་རིག་23་གི་ཉིན་མོ་དེ་ང་རང་ཚོ་དེ་ལས་ཞོར་སློབ་གྲྭ་དེ་དབུ་འབྱེད་གནང་རེད། ཁོང་ཚོར་གཙོ་བོ་བོད་ཡིག་འབྲི་ཀློག་ཤེས་ཐུབ་པ་ཞིག་དང་ཉིན་རེའི་ཁ་འདོན་བྱེད་ཐུབ་པ་ཞིག་བཟོ་རྒྱུའི་དམིགས་ཡུལ་ཡོད་པ་རེད། ད་ལྟའི་ཆར་སློབ་གྲྭ་དེར་འཛིན་གྲྭ་དྲུག་ཡོད་པ་རེད། ཆ་ཚང་ད་བཟང་སྤྱོད་སྨོན་ལམ་དང་ཆ་ཚང་ད་ཞལ་འདོན་ག་རེ་ག་རེ་གལ་ཆེན་པོ་ཡོད་ཆ་ཚང་ང་རང་ཚོ་བསླབ་ཀྱི་བསླབ་ཡོད་རེད། སློབ་གྲྭ་འཛིན་གྲྭ་ལྔ་པ་དྲུག་པ་བར་དུ་དེ་འདྲས་སླེབས་ཡོད་རེད། ད་30་པ་ཡི་ཏིས་ཏིས་ང་རང་ཚོ། ད་འཛིན་གྲྭ་ཡག་ཤོས་འདྲ་བོ་ཅིག་ད་དེ་ད་ལས་ཞུགས་སློབ་གྲྭ་ནང་ནས་འཛིན་གྲྭ་ཡག་ཤོས་འདྲ་བོ་དེ་འཛིན་གྲྭ་རེད། ད་དེ་འཛིན་གྲྭ་ཡི་ནང་ལ་ད་རང་30་པ་ཏིས་ང་རང་ཚོ་འགྲོ་དེ་ཡོད། ད་སྤྱིར་བཏང་ང་རང་ཚོ་གི་དང་པོ་དེ་ལ་སོ་སོ་གི་སྐད་ཡིག་དེ་བོད་ཡིག་རེད་ལབ་ནས། ད་ང་རང་ཚོ་དགེ་རྒན་ཆ་ཚང་གིས་བསམ་བློ་ཞིག་བཏང་ནས། ད་དང་པོ་དེ་ང་རང་ཚོ་ད་དབྱིན་ཇི་སྐད་མ་ཤེས་ན་ཡང་སྤྱིར་བཏང་བློ་ཕམ་ཅིག་ཡོད་རེད། ཡིན་ན་ཡང་དེ་ལས་ལྷག་གལ་ཆེ་བ་དེ་སོ་སོ་གི་སྐད་ཡིག་དེ་རེད་ལབ་ནས། དང་པོ་དེ་ང་རང་ཚོ་གི་ཕོ་ཀ་སི་དེ་བོད་ཡིག་རང་ལ་སྤྲད་ཀྱི་ཡོད། ད་དང་པོ་དེ་ལ་ཁོ་རང་ཚོ་ལ་འདོད་པ་ག་རེ་འདུག་ལབ་ན། ད་ཞལ་འདོན་སྐྱོར་ཐུབ་པ་དང་། ཨ་ནི་སོ་སོ་གི་ཡི་གེ་འབྲི་ཐུབ་པ། སྤུ་གུ་ལ་ཡང་སོ་སོ་བོད་ཡིག་བསླབ་ཐུབ་པ་ཟེར་ནས་དང་པོ་གཉིས་པ་དེ་ཁོ་རང་ཚོ་གི་ད་དེ་དགོས་འདུག་ལབ་ནས་དེ་ཁོ་རང་ཚོ་གསུངས་བསྡད་ཡོད་རེད། འོ་དེ་ལ་ད་ཨ་མ་དེ་ཚོ་ལ་ང་རང་ཚོ་གི་ད་ཨ་ད་བར་ལོ་གཉིས་མ་ཟིན་ཙམ་འགྲོ་གི་རེད། དེ་ལ་ད་ཨ་ད་བོད་ཡིག་རང་ཕོ་ཀ་སི་སྤྲད་ཡོད། ད་དེ་རྗེས་ལ་ང་རང་ཚོ་འཆར་གཞི་བཞག་གི་བཞག་གི་ད་ཨ་ད་ལོ་ད་ང་རང་ཚོ་གི་ད་ཉུང་མཐར་ལ་ད་ལོ་ལྔ་དེ་ང་རང་ཚོ་ལས་ཞུགས་སློབ་གྲྭ་དེ་ལོ་ལྔ་ང་རང་ཚོ་ཁྲིད་ཀྱི་ཡིན་ལབ་ནས་ང་རང་ཚོ་གི་ཨ་ད་བསམ་བློ་དེ་འདྲ་འདྲ་ཞིག་ང་རང་ཚོས་ཞུས་བསྡད་ཡོད་རེད། ད་ཡིན་ན་ཡང་ད་ཨ་ད་ལོ་གཉིས་མ་ཟིན་ཙམ་འགྲོ་གི་རེད། ད་འདི་རྗེས་ལ་ང་རང་ཚོ་དབྱིན་ཇི་བསླབ་པ་དང་ཨ་ནི་ཨང་རྩིས་བསླབ་པ་དང་འདི་ང་རང་ཚོ་འགོ་ཚུགས་ཡས་འཆར་གཞི་འདི་འདྲ་ཞིག་ཡོད། གཙོ་བོ་སྤྱིར་བཏང་གི་གཞིས་ཆགས་འདིའི་ནང་ལ་ཡ་ལས་སྦྱོར་བཙུགས་དགོས་དེ་དགོས་གལ་ཆེན་པོ་འདུག་ནས་ང་ཚོ་བཙུགས་པ་དེ་ང་ཚོ་དགེ་རྒན་རྒན་ཀརྨ་ལགས་ཀྱིས་གཙོས་པའི་གི་ཐོག་ནས་དེ་བྱུང་བ་རེད། ད་ལྟའི་བར་དུ་ལས་སྦྱོར་བཙུགས་བྱས། འདིའི་ནང་ལ་ཡང་མང་ཆེ་ཨ་མ་ཚོ་འདྲ་པོ་འདི་ཁ་འདོན་ཤེས་ཡ་དང་། ད་ག་ནང་བཞིན་དང་པོ་ཐོག་མར་ནས་ཁོ་རང་ཚོ་ཀ་ཁ་ག་ང་མ་ཤེས་པ་ཚང་མ་ཤེས་པ་འདི་རྒན་ལགས་ཁོ་རང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡག་པོ་བྱུང་བ་འདི་གསལ་པོ་རེད་དྲན་གྱི་འདུག། ཡི་གེ་ཏོག་ཙམ་ཅིག་ངས་མ་ནི་ཆུ་ནས་སྦྱང་ཡ་རག་མ་སོང་། འདི་སང་ཏོག་ཙམ་ཅིག་ཤེས་ན་བསམ་སྟེ་ཡོང་ཡིན། ཏོག་ཙམ་ངས་མ་ནི་ཏོག་ཙམ་ཤེས་ཀྱི་འདུག། ངས་མ་ད་ཆུ་ནས་ཤེས་ཀྱི་མེད། ཀ་ཁ་ག་ང་བཅས་ཤེས་ཀྱི་ཡོད་མ་རེད། འདི་སང་ཨོ་ཙམ་ཤེས་ཀྱི་འདུག། ནི་སྒྲོལ་མ་དང་འདི་ཚོ་དང་ཞལ་འདེབས་འདི་ཚོ་ཏོག་ཙམ་འདོན་ཤེས་ཀྱི་འདུག། ངས་མ་ད་ཆུ་ནས་ཤེས་ཀྱི་མེད། ནི་སྒྲོལ་མ་ནི་ད་ལྟ་ཏོག་ཙམ་ཅིག་དེ་མ་ཚར་ལ་མ་གདུང་ཁང་ཅིག་མཇལ་ག་ཕྱིན་རེད། ཏོག་ཙམ་དེ་མགོ་ཐོན་ཡོད་མ་རེད། ཕྱེད་ཀ་ལྷག་ཙམ་ད་ཤེས་ཀྱི་ཡོད་རེད། ཡིན་ན་དེ་སང་དེ་བདེན་ཚིག་སྨོན་ལམ་ནང་དེ་ཚོ་ད་པུ་ར་ཤེས་ཀྱི་ཅིག་དེ་ཤེས་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད། དེ་ལ་ཤེས་པ་ཤོག་ཟེར་སྨོན་ལམ་མང་པོ་རྒྱག་གི་ཡོད། སྔོན་མ་དེ་སྐད་སྐོར་ཤེས་ཀྱི་མེད། ང་ཚོ་ཀ་ཁ་ག་ང་ཤེས་ཀྱི་མེད། ཨ་ནི་སྔོན་མ་གི་སློབ་གྲྭ་འགྲོ་ཡོད་མ་ཡོང་། ཨ་ནི་སྤུ་གུ་མང་དྲགས་ནས་ཨ་ནི་ང་ཚོ་ཨ་མ་པ་ཕ་དེ་ཚོ་སློབ་སྦྱོང་མེད་པ་དེ་ཨ་ནི་འོ་དེ་གི་དཀའ་ངལ་འཕྲད་ནས་ཨ་ནི་སྤུ་གུ་ད་ཨ་ནི། དེ་ལོ་ཆེན་པོ་ང་ཚོ་ང་ཡི་ལོ་ཆེན་པོ་དེ་ཚོ་ཡོད་རེད། ཨ་མ་པཱ་ལགས་དེ་ཚོ་ཡོད་རེད། ཡིན་ན་བས་ང་ཚོ་ལ་ཀ་ཁ་ག་ང་མ་ཤེས་མོ་དེ་འོ་དེ་ད་ལྟ་ཧོབ་ཙ་ར་ཤེས་ངེས་དེ་དཔེ་དཀའ་ལས་ཁག་པོ་བྱས་ས་ལོ་གཉིས་ཟིན་ནས་ཨ་ནི་ད་ལྟ་རིག་པ་སྒྲོལ་མ་དང་ཨ་ནི་སྨོན་ལམ་ཆུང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 ་རྒན་ལགས་དེ་ཚོ་གི་གནང་བ་དེ་ཏིས་ཕན་ཐོགས་རག་སོང་ར། ཨ་ནི་འདི་གལ་ཆེ་པོ་ང་ཚོས་མཐོང་སོང་། ཨ་ནི་ང་ཚོ་དགའ་བོ་བྱུང་སོང་ར། རྨོ་མོ་དེ་ཚོ་ཡང་དེ་ཚོ་ད་ལྟ་ང་ཚོ་འཛིན་གྲྭ་དེ་ཚོ་དཔེ་དགའ་ལས་བྱུང་སོང་ང་ཚོ། ཨ་ནི་ཡིན་ན་བས་སྤུ་གུ་དེ་ཚོ་གི་སྤུ་གུ་དེ་ཚོ་བས་ལ་ང་ཚོ་ཕ་མ་ལ་བས་ཡག་པོ་བྱུང་སོང་ར། ང་ཚོ་སྤྲོ་སེང་ལས་སྦྱོར་སློབ་གྲྭ་འགྲོ། ཨ་མ་ལགས་དེ་ཚོ་ལས་སྦྱོར་སློབ་གྲྭ་རྒན་ལགས་དེ་ཚོ་གི་ཤོག་ལབ་དུས་ག་ལ་འཇུག་ཨ་ནི་ཤིང་བ་དེ་ཡག་པོ་བྱུང་སོང་ལ་འདི་ལབ་གི་འདུག་སྤུ་གུ་དེ་ཚོས། ང་ཚོ་སྤུ་གུ་དེ་ཚོ་ཀི་ལཱ་སི་1་2་འདི་ཡོད་རེད། ཡིན་ན་རེད་འདི་ལབ་གི་འདུག་སྤུ་གུ་གི་ཨ་མ་ལགས་དེ་ཚོ་ལ་བས་དེ་འདི་སེམས་ཤུགས་ཐོག་ནས་འདི་ལབ་གི་འདུག་ཨ་ནི་ང་ཚོ་དཔེ་དགའ་པོ་བྱུང་སོང་། ད་ལས་ཞུགས་སློབ་གྲྭ་ཡོང་ར་ད་ཞལ་འདོན་དང་དེ་ཚང་མ་ཤེས་ར། ཡི་གེ་ད་ཡ་མ་གྲུབ་ད་ཞལ་འདོན་དང་ཨེ་འདྲ་ཡག་པོ་དཔེ་ཡག་པོ་ཆགས་སོང་། སྤུ་གུ་དེ་ཚོ་ལ་སློབ་སྦྱོང་བྱས་དཔེ་ཡག་པོ་ཧ་གོ་སོང་། ད་ལས་ཞུགས་སློབ་གྲྭ་ཡོང་། ཨ་ནི་ལས་ཞུགས་སློབ་གྲྭ་ཚུགས་རྗེས་ང་ཚོ་ཕན་ཐོགས་མང་པོ་ཞིག་བྱུང་སོང་། གང་ཟེར་ན་སྔོན་མ་ཡིན་ན་ཡི་གེ་ཚིག་གཅིག་ཧ་གོ་གི་མ་རེད། ཞལ་འདོན་གཅིག་གཅིག་ཡང་ཧ་གོ། དེང་སང་རྒན་ལགས་དེ་ཚོ་ཐུགས་རྗེ་བཀའ་དྲིན་ཞལ་འདོན་གཏོང་ཡ་དང་དེ་ཚོ་ཚང་མ་དེ་ཚོ་ཧ་གོ་སོང་། ནང་ལ་འགྲོ་ན་ཡང་ཞོགས་ཀས་དེ་ན་ཡར་ལངས་དུས་ཡང་ཞལ་འདོན་ཏོག་ཙམ་སྐྱོར་ཡོད་སོང་། དེ་ལས་ཞུགས་སླེབས་བྱས་ལས་ཞུགས་རྒན་ལགས་དེ་ཚོས་བཙུགས་བྱས་ནས་དཔེ་ད་ལྟ་ལབ་པ་ནང་བཞིན་དཔེ་གི་ཐུགས་རྗེ་བཀའ་དྲིན་བྱུང་སོང་། ཐུགས་རྗེ་ཆེ། སྤྱིར་བཏང་ང་ཚོ་འདི་ཡོད་རེད་ནས་ང་ཚོ་ད་ལྟའི་སྐབས་དེ་ལ་ས་གནས་རང་གི་ཐོག་ནས་གཞུང་ལ་ཡ་ཞུ་མ་དགོས་བྱས་བྱས་ནས་ང་ཚོ་ག་རེ་ཡིན་ནའི་ང་རང་ཚོ་རང་གི་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་འགྲིག་པ་ཅིག་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་གསུངས་ན་ལ་ད་དུང་ང་མ། བྱེད་ཡིན་ནོ་ཡ་འགྲོ་བྱུང་སོང་། ངས་ངའི་སྐོར་ནས་ལབ་ཡིན། འདི་འདྲ་ལབ་ཡོང་ན་ད་ཁོ་ཅིག་ཁོ་ཅིག་གླེང་རོགས་བྱེད་ལབ་དགོས་ཡ་འདི་འདྲ་ཆགས་ཚར་ག་བྱས་བྱས་གང་ལྟར། དེ་ཐུགས་རྗེ་ཆེ་གཟི་བརྗིད་རེད། ཕྱི་ནང་སུ་ལ་ཡིན་ནའི་ང་ཚོ་ངོམ་ཆོག་ཡག་གི་ཅིག་ཆགས་སོང་དེ་རིང་། དེ་ས་གནས་ག་པར་ཕྱིན་ནའི་ང་ཚོ་བཤད་ཆོག་དེ་ཡིན་ཙང་ཁྱེད་རང་ཚོ་ང་ཚོ་དུས་རྒྱུན་དུ་ནས་བཤད་ཀྱི་ཡོད་རེད། བོད་པ་ཅིག་གིས་ཡག་པོ་བྱས་ན་སྐུ་མདུན་ཉི་མ་གསུངས་རེད། སྤུ་གུ་ཅིག་གིས་སྣབས་གཏོར་ཕྱིན་པ་ཡིན་ནའི་བོད་པའི་རྩ་དོན་ཕན་གྱི་ཡོད། བྱས་ནས་བཀའ་གནང་བ་རེད་ལབ་ཀྱི་ཡོད་རེད། དེ་ནང་བཞིན་ང་ཚོས་ཡག་པོ་ལས་ཀ་ཅིག་བྱས་ཡོད་ན་དེ་གིས་ང་རང་ཚོ་མི་རིགས་ཡོངས་རྫོགས་ལ་ཕན་ཡ། དེ་ཡིན་ཙང་ཁྱེད་རང་ཚོ་ལས་ཀ་དེ་ཞེ་དྲག་ཡག་པོ་རེད། གཉིས་པ་དེ་ད་ཡི་གེ་ག་ཚོད་ཤེས་མ་ཤེས་དེ་ངས་གཉིས་པ་རང་བརྩི་གི་ཡོད། དང་པོ་དེ་ཁྱེད་རང་ཚོ་བྱས་པ་ཙམ་གྱིས་འདི་འདྲས་ཅིག་དགོངས་པ་སླེབས་པ། ནང་ནས་མར་ཐོན་བྱས་ནས་ཐག་གཅོད་བྱེད་ཐུབ་ཡ་དེ་ཁག་པོ་རེད་བ། ཡིན་ནའི་ཁྱེད་རང་ཚོ་དེ་ག་ནས་མར་ཐོན་ད་ལྟ་བར་དུ་སློབ་གྲྭ་བཅས་འགྲོ་མ་མྱོང་མཁན་དེ་འདྲ་ཡིན་ནའི་ཅིག་འགྲོ་བ་བྱས་ཏེ་ཨ་ནི་འཛིན་གྲྭ་གཅིག་ནང་ལ་བུ་གིས་བསླབ་ཀྱི་འདུག་བུ་དགེ་རྒན་རེད་ཤག་ཨ་མ་གི་སློབ་ཕྲུག་རེད་ཤག་དེ་གཟི་བརྗིད་རེད། དེ་ཡག་པོ་ཞེ་པོ་ཅིག་རེད་ཤག་དེ་སྙིང་ཆུང་འདུག་རེད་བ། དེ་ཡིན་ཙང་དཔེ་དགའ་པོ་བྱུང་། དེ་ཡིན་ཙང་ངས་ཞེ་དྲག་ཁྱེད་རང་ཚོ་ལ་ཚིག་ལབ་ཡ་མི་འདུག་དེ་ཡིན་ཙང་ད་ལྟ་གནང་གི་ཡོད་པ་ནང་བཞིན་བྱས་བྱས་ནས་མུ་མཐུད་ནས་ཨ་ནི་གནང་ཡག་གི་དེ་གལ་ཆེན་པོ་རེད་ཤག་འདི་ཚོའི་ཐོག་ལ་གལ་ཏེ་འགོག་རྐྱེན་བྱུང་བ་ཡིན་ན་ཨ་ནི་ང་ཚོའི་ཐོག་ནས་100%གི་གཞུང་གི་ཐོག་ནས་རེད། སྒེར་གྱི་ཐོག་ནས་ཏན་ཏན་རང་ང་ཚོ་རྒྱབ་སྐྱོར་གཙང་མ་ཡོད་ཟེར་ནས་ཞུ་ཡ་ཡིན། ཁྱེད་རང་ཚོ་ཡིན་ནའི་རེད། ད་སྤྱི་ཚོགས་འདི་ག་པར་ཕྱིན་མིན་ནས་ཧ་ཐ་ཐ་བྱེད་ཐུབ་ངེས་ཀྱི་སྤྱི་ཚོགས་ཅིག་རེད་ཟེར་ནས་ང་ཚོ་ཁེ་ན་ཌ་གཞུང་ཚབ་ལས་ནས་ངོམ་ཆོག་གི་འདུག་ད་འདི་ད་ཁོ་ཆུང་ཙག་ཞིག་སྐད་ཆ་ཞིག་རེད། ད་འདི་གས་འདི་གལ་ཆེན་པོ་རེད། མི་ག་འདྲས་ཡོད་རེད། སྤྱི་ཚོགས་འདི་གི་མི་འདི་གས་འདི་ལྷག་པར་དུ་འཛམ་བུ་གླིང་ནང་ལ་ཡིན་ནའི་རེད། བོད་གཞུང་གི་ཐོག་ནས་ཡིན་ནའི་བཤད་ཀྱི་ཡོད་རེད། ང་ཚོ་བུད་མེད་ཀྱི་ནུས་སྟོབས་སྤེལ་ཡ། ནུས་སྟོབས་སྤེལ་སྟངས་འདི་སྲིད་ཇུས་གཅིག་དང་ཡིག་ཆ་གཅིག་དང་འདི་གཏན་འབེབས་བྱས་པའི་ཐོག་ནས་གཅིག་པོ་ཆགས་ཀྱི་ཡོད་མ་རེད། གཙོ་བོ་ཆེ་ཤོས་འདི་བུད་མེད་རང་གི་འགན་ཅིག་འཁྱེར་བྱས། བུད་མེད་ནུས་པ་ཆེར་བཏང་དང་མ་བཏང་འདི་ག་སླེབས་ཐུབ་དགོས། ཁྱེད་རང་ཚོ་འདི་གས་འདི་ནང་ནས་མར་ཐོན་བྱས་ནས་གོ་སྐབས་འདི་མི་ཚེ་ནང་ལ་ཉི་མ་ལོ་ཆུང་བའི་སྐབས་རེད་ཟེར་ནས་མི་འདུག་དུས་ཚོད་ཅིག་ལ་མ་རག་པ་འདི་ད་ལྟ་གོ་སྐབས་ཅིག་རག་པའི་སྐབས་ལ་གོ་སྐབས་དེ་བཞེས་ཐུབ་བྱས་ནས་ཐག་གཅོད་གནང་བྱས་ནས་ཕེབས་ཐུབ་པ་འདི་ཁོ་རང་ཞུ་ཡག་པོ་རེད། ཁྱེད་རང་ཚོ་ནང་མི་འདི་གས་འདི་རེད་ནས་ཁྱེད་རང་ཚོ་ནང་ཕར་ཕེབས་བྱས་གསུང་རོགས་བྱེད། རེད་བ། ང་ཚོ་ཚང་མ་ད་གཅིག་ད་ནི་བུད་མེད་ཡིན་ད་ལ་ང་ཚོ་དཀའ་ངལ་ཤེས་ཀྱི་རེད། ད་ཚོ་ལས་སླ་པོ་ཞིག་ད་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་ནང་མི་དེ་ཚོ་གིས་ནས་ཁྱེད་རང་ཚོ་གི་སློབ་སྦྱོང་བྱེད་ཡག་གི་འདུན་པ་འདི་ལ་རྒྱབ་སྐྱོར་བྱེད་ཀྱི་རེད། བཏང་ཡོད་རེད། དེ་གས་དེ་ལ་ང་ཚོས་ཀྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་འདུག་གསུང་རོགས་གནང་། ང་རང་གིས་ནས་རེད་ཁྱེད་རང་ཚོ་ལ་ད་གསོལ་འདེབས་ཟེར་ནས་མི་འདུག་སྨོན་ལམ་ཁྱེད་རང་ཚོ་མཉམ་དུ་ཡོད། ཏན་ཏན་རང་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་ཨ་ནི་ཡང་བསྐྱར་ཁྱེད་རང་ཚོ་གཞུག་མ་མཇལ་བའི་སྐབས་དེ་ལ་ད་ལན་ནས་ཏོག་ཙམ་མང་ང་ཨ་ནི་ཅིག་མཐོང་རྒྱ་ཆེར་འགྲོ་ཡ། སློབ་སྦྱོང་ཟེར་མཁན་དེ་ཡིན་གཅིག་མིན་གཅིགABCDགཅིག་པོ་མ་རེད། དེ་ཡིན་ཙང་དེ་ཁྱེད་རང་ཚོ་སོ་སོའི་གི་རང་སྐད་དེ་དང་པོ་འགོ་བཙུགས་ཡ་དེ་གཟི་བརྗིད་ལྡན་པ་རེད། ཞེ་དྲག་ཡག་པོ་བྱུང་ཤག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅུ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་12དང་སྤྱི་ཟླ་2པའི་ཚེས་4རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་འགོ་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་རྒྱ་རྩིས་ཀྱི་ས་བདག་ཡིད་འོང་ཞེས་མཁས་པས་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པ་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་ཚོང་གི་རྣམས་ཀྱིས་ཚོང་ལས་འགོ་བརྩམས་པ་དང་དངུལ་སོགས་རྒྱུ་ནོར་ཕྱི་ལ་གཏོང་བར་ངན་པས་འཛེམ་པ་གནང་དགོས། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡིད་འོང་ཟློག་ཐབས་སུ་ངེས་པར་དུ་བྱེད་དགོས་པ་ཡིན། ཡིད་འོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཕྱི་ལ་མཎྜལ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡིད་འོང་གིས་བྱས་པའི། མཚན་ཉིད་གནོད་པ་ཐམས་ཅད་སོང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡིད་འོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེའི་ཉིན་ནས་ཤིང་ཁམས་ཕྱི་ཚ་ཞག་72གྱུར་བ་ཡིན། བོད་ཟླ་12པའི་ཚེས་13དང་སྤྱི་ཟླ་2པའི་ཚེས་5རེས་གཟའ་ཉི་མ་རིམ་གྲོ་ཟླ་སྐར་འགོ་འབྱུང་འཕྲོད་མེ་རླུང་སྔ་དྲོ་ཆུ་ཚོད་8དང་སྐར་མ་36ནས་ཟླ་སྐར་ལག་འབྱུང་འཕྲོད་མེ་ཆུ་ཚེས་ཆ་ཞན་པས་རི་མགོར་དར་ལྕོག་བཙུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པར་ངན་པ་མ་ཟད། ཁྱད་པར་དུ་དེའི་ཉིན་བུའི་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་སྒོ་འདོན་བྱེད་པར་ངན་པས་འཛེམ་པ་གནང་དགོས། བོད་ཟླ་12པའི་ཚེས་14དང་སྤྱི་ཟླ་2པའི་ཚེས་6རེས་གཟའ་ཟླ་བ། རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་ཆུ་གཉིས། སྔ་དྲོ་ཆུ་ཚོད་9དང་སྐར་མ་48ནས་ཟླ་སྐར་ནབ་སོ་འཕྲོད་སྦྱོར་ཆུ་རླུང་འཕྲོད་སྦྱོར་ཞན་པ་མ་ཟད་ཉི་ནག་ཀྱང་འཁེལ་གྱི་ཡོད་པས་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་ལས་གཞི་གསར་པ་གང་དང་གང་ཡིན་ནའང་འགོ་བརྩམས་པར་ངན་པས་འཛེམ་པ་གནང་དགོས། ལྷག་པར་དུ་ཡང་དེའི་ཉིན་དམག་གི་ནང་གི་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པས་འཛེམ་པ་གནང་དགོས། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། གལ་ཏེ་དེའི་ཉིན་འགྲུལ་བསྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཐུགས་རྗེ་ཆེ་གནང་།